ལགས་སོ་ལགས། ད་ལས་རིམ་འཕྲོ་མཐུད་ད་ལུ་སྤུ་ན་ཁ་ལས་ཨིན་མི་གི་སྤྱན་སྔ་ཟླ་བ་གིས་སྦེ་གླུ་གཞས་འདི་འབད་བ་ཅིན། གཞུང་དྲང་ཤགས་ལས་སྐར་མ་གཅིག་ཤར་ཟེར་མི་འདི་སྤྱན་འབུལ་ཞུ་ནི། ཏེ་སྤུ་ན་ཁ་ལས་ཨིན་མི་སྤྱན་སྔ་ཟླ་བ། ལགས་སོ་ལགས། གཞུང་ར་གི་དྲང་དཔོན་ནུ་ལགས། ལགས་སོ། ང་བཅས་ར་གི་ལས་རིམ་འདི་བཀའ་དྲིན་ཆེ་ཟེར་འབད་ནི་འདི་གིས་བཀའ་དྲིན་ཆེ་ཟེར་ཞུ་ནི། ད་འདི་དང་གཅིག་ཁར་ལུ་ཏེ་ད་རིས་ང་བཅས་ར་གི་ན་གཞོན་ལྔ་པོ་འདི་ཏེ་གནམ་མེད་ས་མེད་མར་ལས་ང་བཅས་ར་ཏེ་བཙག་སྟེ་གི་སྦེ་ཏེ་ཁྱེད་ཀྱི་ལྕོགས་གྲུབ་འདི་ཚུ་མི་མང་ཡོངས་ཀྱི་སྐུ་མདུན་ལུ་མ་བཏུབ་བཏུབ་སྦེ་ཁྱེད་ཀྱིས་གཟིགས་ཕུལ་ཕུལ་གནང་སྦེ་སྦེ་ད་འབདན་ཏེ་ཁྱེད་མི་ལྔ་འདི་ལྕོགས་གྲུབ་ཡོད་པའི་གི་ཞབས་ཁྲ་སྐད་ཡོད་མི་གི་དྲག་ཤོས། ཞབས་ཁྲ་གི་ཚིག་བློ་ལས་ཆོག་མི་གི་སྙན་ཁུང་ལེགས་ཤོམ་ཡོད་མི་འདི་ཚུ་ཏེ་ཁྱེད་ཆ་ཁྱབ་སྦེ་ཆ་བཞག་དགོ་ཟེར་ཞུ་ནི་ཨིན། ད་ཨ་ནི་འབདཝ་ད་ཁྱེད་ཆ་ཁྱབ་ཀྱིས་དུས་ནམ་ར་འབད་ས་ཅི་རུང་ར་ད་འབདན་བདུན་ཕྲག་གཅིག་གུ་ལྷོད་སོ་ཡི། ད་ནཱ་ལས་ཕར་ལུ་ཁྱེད་ཀྱི་སེམས་ཁ་ལུ་བཞག་དགོཔ་འདི་ད་ང་ད་རིས་ཀྱི་འདི་ནང་ལུ་མཇུག་ཨིནམ་འོང་ག་ཨིན་མི་ཤེས། ཐ་དམ་ཚིག་གོང་མ་ལུ་གོངམ་ཨིནམ་ཤེསཔ་ཅིག། ཕ་མ་ལུ་ཕམ་ཨིནམ་ཤེསཔ་ཅིག། ཆ་རོགས་ལུ་ཆ་རོགས་ཨིནམ་ཤེསཔ་ཅིག། ད་ཨ་ནི་ཚུ་ཁྱེད་ཀྱིས་ཤེས་ར་ཤེས་དགོ། ང་བཅས་ར་གི་འབྲུག་གི་རྩ་བ་གསུམ་ལུ་ཐ་དམ་ཚིག་བསྟེན་ལས་རྒྱུ་འབྲས་དཔང་དུ་བཙུགས་ཏེ་གི་སྦེ་ཏེ་ཁྱེད་ཀྱི་མི་ཚེ་འདི་ནང་ལུ་ཏེ་ཨ་ནི་སྦེ་ཕྱག་ཞུ་ཚུགས་པ་ཅིན་ཁྱེད་ཆ་ཁྱབ་འགྱོ་སའི་གི་ལམ་འདི་མར་ལྟ་རྩ་དང་སྤུ་ལས་མེན། ཏེ་ཁྱེད་ཆ་ཁྱབ་བྱོན་སའི་གི་ལམ་འདི་ཡར་ལྟ་ད་རེ་མེན། བཏུབ་ག། ཏེ་ཁྱེད་ཆ་ཁྱབ་ཁྱེད་མི་ལྔ་ལུ་ན་གཞོན་ལྔ་ལུ་ཏེ་སེམས་ཀྱི་གཏིང་ལས་ར་ད་རིས་ཀྱི་ཉིནམ་འདི་ཏེ་ང་བཅས་ར་ནཱ་འབྲུག་གི་སྲུང་སྐྱོབ་ཀྱི་ཁ་ཐུག་ལས་བཀྲ་ཤིས་བདེ་ལེགས་ཀྱི་ཉིནམ་སྦེ་བཞག་ཅི། ཏེ་ཁྱེད་ལུ་ཁྱེད་ག་ར་ལུ་བཀྲ་ཤིས་བདེ་ལེགས། ཏེ་ང་བཅས་ག་ར་གི་ཁ་ཐུག་ལས་ཕུལ་དོ་མས། བཀྲ་ཤིས་བདེ་ལེགས། ད་15་ཟླ་བ་གི་ད་ལྟོ་ཏེ་ཁྱོད་15་གི་ཟླཝ་ར་ཨིན། ཏེ་ཝའི་ཟླཝ་ཡར་ཚེས་ཀྱི་ཟླཝ་ར་ཨིན། ཁྱོད་ཟླཝ་མར་ཚེས་ཀྱི་ཟླཝ་ཨིན་ཟེར་སླབ་ར་མ་སླབ། ཁྱོད་ཟླཝ་ཡར་ཚེས་ཨིན། ཁྱོད་མ་བཏུབ་ག། ཨ་ནེ་སྦེ་ར་ཨིན། ཞབས་ཁྲ་གི་ཚིག་འདི་ཤར་ལས་སྐར་མ་གཅིག་ཤར་ཨིན་སྨོ་གོ་ཤིག། སྐར་མ་བརྒྱ་ཤར་སྟོང་ཤར་ཨིན། ཏེ་དེ་གི་སྦུག་ལུ་ཟླཝ་ཤར་བའི་སྒང་ལས་འདི་ཏེ་མ་པ་ལས་ར་འཛམ་གླིང་ཡོངས་ལུ་འོད་ཁྱབ་ར་ཁྱབ་དགོ་པ་ཏེ་མ་སེམས་དགའ་ཡི། ཨ་ནེ་སྦེ་ཨིན། བཏུབ་ག། སེམས་ཁར་ཨ་ནེ་སྦེ་བཞག་དགོ། ཏེ་འདི་ང་བཅས་ར་ཡར་རྟ་ལོག་གི་ཞབས་ཁྲ་ཨིན། བཏུབ་ག། ཏེ་གནམ་མེད་ས་མེད་ཏེ་འདི་གོངམ་བཟང་མི་གི་གསུང་རྩོམ་མི་ཏེ་འདི་ཚུ་ཁྱེད་ཀྱིས་བརྗེད་མ་བཅུག་མས། ཨ་ནེ་སྦེ་བཞག་པ་ཅིན་བརྗེད་ནི་ཁྱེད་ཀྱིས་ཤུལ་ལས་མ་བརྗེད་པར་བཞག་དགོ་མས། བཏུབ་ག། ཨ་ནི་གནམ་མེད་ས་མེད་སེམས་དགའ་ཡི། བཀྲ་ཤིས་བདེ་ལེགས། ད་རིས་དུས་ཚོད་ཨ་ནེམ་ཅིག་ནང་ལུ་ཁྱོད་ཀྱི་ཞབས་ཁྲ་ཏེ་ལཱ་ཁག་སྨོ་གོ་ཤིག། ཏེ་གཞན་འཇམ་ལས་འཇམ་ཚུ་འོང་མས། ཁག་དྲགས་ལས་ཁག་དྲགས་ཚུ་ཐོན་ཡི་ཁྱོད། བཀྲ་ཤིས་བདེ་ལེགས། ལགས་བཀའ་དྲིན་ཆེ་ལགས། ཏེ་དྲང་དཔོན་ནས་གནམ་མེད་ས་མེད་ཏེ་ཉན་ར་ནུག། ཏེ་གཞུང་གྲྭ་འདི་གིས་ཏེ་སྐུ་ག་དེམ་ཅིག་ཐོབ་ནུག་ག། ཏེ་འབྲུག་མི་ཡོངས་ལུ་ཕུལ་གེ་ཟེར་ཞུ་ནི་ལགས། བརྒྱ་གཅིག་ལགས། བཀྲ་ཤིས་བདེ་ལེགས། ཏེ་15་ཟླ་བ་ཨ་སུ་དུ། ཏེ་15་ཟླ་བ་ཏེ་ང་བཅས་ནང་ལུ་ཏེ་བཙག་འཐུ་ག་དེ་སྦེ་གྲུབ་ཅི་ག་སྦྱང་བ་ག་དེ་སྦེ་འབད་ནུག་ག། ཏེ་དེ་གི་མཐོང་སྣང་དེ་ཕུལ་གེ་ཟེར་ཞུ་ནི་ལགས། བཀའ་དྲིན་ཆེ་སོ་ཡ། ཡབ་རྗེ་བཀའ་དྲིན་ཆེ། ང་རང་དེ་འབད་བ་ཅིན་སྤུ་ན་ཁ་ལས་ངོ་མིང་15་ཟླ་བ་ཟེར་སླབ་ཨིན་ལགས། ཧེ་མ་གཞན་མི་ནང་མ་གཏོགས་ལགས། ཏེ་འབྲུག་གི་སྲུང་སྐྱོབ་ནང་འབད་བ་ཅིན་ནཱ་ཨིན་ས་ཅིག་འབད་བ་ཅིན་ཞུ་ནི་ཨིན་ལགས། སེ་ཀེན་ཌི་རའུན་ཌི་ནང་ཐོབ་ཟེར། སྤུ་ན་ཁ་ལས་ངོ་མིང་15་ཟླ་བ་རང་གིས་འབྲུག་མི་རྒན་གཞོན་བར་གསུམ་ཡོངས་ལུ་ག་ཅི་དང་སྐུ་གཟུགས་བཟང་པོ་ཞུ་གེ་ལགས། ཏེ་ང་རའི་སྐོར་ལས་དུམ་གྲ་ཅིག་ཞུ་དགོཔ་ཅིག་འབད་བ་ཅིན་ང་ར་སློབ་རིམ་12་པ་མཐར་འཁྱོལ་ཞིནམ་ལས་ཤེས་ཡོན་འཕྲོ་མཐུད་ལྟ་ཚུགས་མ་ཚུགས་ཅིག་གི་བར་ན་ལུ་འབྲུག་གི་སྲུང་སྐྱོབ་ཐེངས་བཞི་པ་ནང་ལུ་བཅའ་མར་གཏོགས་ཏེ་ང་ལུ་ལྕོགས་གྲུབ་འདུག་ཟེར་བསམ་གཞིག་འདྲཝ་ཅིག་འབད་བ་ཅིན་རྒྱབ་སྐྱོར་མཛད་པའི་ར་བཀའ་དྲིན་བསྐྱང་གནང་། ལགས་སོ། བཀའ་དྲིན་ཆེ་15་ཟླ་བ། ཏེ་15་ཟླ་བ་རྐྱངམ་ཅིག་མེན་ཟེར་ཞུ་ནི་ལགས། དྲག་ཤོས་ལྔ་རྐྱངམ་ཅིག་མེན། ཏེ་དུས་ཅི་ང་བཅས་ན་གཞོན་ལེ་ཤ་ཅིག་གི་གྲས་ལས་ཏེ་བཙག་འཐུ་རྐྱབ་ཅི་རྐྱབ་ཅི་འབདཝ་ད་ཏེ་ང་བཅས་ན་གཞོན་13་གྱིས་བཅའ་མར་གཏོགས་ནི་གི་གོ་སྐབས་ཐོབ་ཅི། ཏེ་ན་གཞོན་13་དེ་ཏེ་ང་བཅས་ར་གི་ལས་རིམ་འདི་འགོ་མ་བཙུགས་པའི་གི་ཧེ་མ་ཟླཝ་ཕྱེད་དང་གཉིས་དེ་ཅིག་གི་རིང་ལུ་ཏེ་སྒྲིག་ལམ་ལས་འགོ་བཙུགས། བཟའ་བཅའ་འགྲོ་སོང་ལས་འགོ་བཙུགས། ཞབས་ཁྲ་འཐེན་ཐངས་ དེ་ལས་ང་བཅས་ར་གི་མི་ཚེ་ནང་འབད་བ་ཅིན་ལཱ་འབད་བ་ཅིན་ག་དེ་སྦེ་འབད་ན་ཚོང་རྐྱབ་པ་ཅིན་ཏེ་དངུལ་ཁང་ག་དང་ག་ཟེར་མི་འདི་གིས་ཚོང་འབྲེལ་གྱི་གོ་སྐབས་ག་དེ་སྦེ་བྱིན་ཏེ་ག། དཔེ་ཆ་ལྟ་བ་ཅིན་ལོག་ཤུལ་ལས་དཔེ་ཆ་ལྟ་སྟེ་གི་སྦེ་ནཱ་འོངམ་ད་ལུ་གཡོག་དཔེ་ཆ་ག་ཅི་ཟེར་མི་འདི་ལྟཝ་ད་ལུ་གཡོག་ཐོབ་པས་ག། དེ་ཚུ་གི་བསླབ་སྟོན་འདི་ཚུ་ཡང་ང་བཅས་ར་གི་རྩིས་ལས་འདི་མ་བཏུབ་བཏུབ་པ་ར་ཅིག་ཨིན། ད་ཨ་ནི་འབད་ནི་འདི་གིས་ཏེ་དྲ་ཤོག་ལྔ་འདི་ལས་རིམ་གྱི་སྒྲིག་གཞི་གིས་སྦེ་ལྷོདཔ་མ་གཏོགས་ཏེ་ང་བཅས་ལས་རིམ་འགོ་འདྲེན་འཐབ་མི་ཚུ་གི་དོན་ལས་འདི་ཏེ་དྲ་ཤོག་13་ག་ར་ཏེ་རྒྱལ་ཁ་ཐོབ་ཐོབ་པའི་གི་ན་གཞོན་ཨིན། བྱ་བ་སྤྱོད་ལམ་ལས་འབད་རུང་བསམ་པ་སེམས་བསྐྱེད་ལས་འབད་རུང་ལཱ་འབད་ཐངས་འབད་རུང་ག་ཅིའི་ཐད་ལས་འབད་རུང་ཏེ་གནམ་མེད་ས་མེད་ལྕོགས་གྲུབ་ཡོད་པའི་གི་ན་གཞོན་13་ཨིན་ཟེར་ཞུ་ནི་ལགས། ནཱ་ལས་ཕར་ཏེ་ཁོང་གི་མི་ཚེ་ཅིག་ལམ་བཟང་ནི་གི་དོན་ལས་ང་བཅས་ནཱ་བུ་གིས་ཡིག་ཚང་སྒོ་བརྡུང་སྟེ་གི་སྦེ་ཏེ་གསོལཝ་བཏབ་སྟེ་གི་སྦེ་བཅར་བར་ཐོན་ག་ཡང་མི་ཤེས། ཏེ་དེ་སྦེ་འོང་དགོ་མི་འདི་ཏེ་ང་བཅས་ཁོང་གི་ཕམ་བཟུམ་ཅིག་ཨིནམ་ལས་བརྟེན་ཏེ་གི་སྦེ་ཏེ་ཁོང་གི་མི་ཚེ་གི་རྒྱབ་སྐྱོར་འདི་ཏེ་ང་བཅས་ཀྱིས་འབད་ར་འབད་དགོ་ཟེར་ཞུ་ནི་ལགས། ད་ཨ་ནི་འབད་ནི་འདི་གིས་འབྲུག་མི་ཡོངས་ཀྱིས་ཏེ་ལྕོགས་གྲུབ་ཡོད་པའི་གི་ན་གཞོན་འདི་ཚུ་ཏེ་ང་བཅས་ཀྱིས་ར་བདག་འཛིན་འབད་དགོ། མ་འོངས་པ་ནང་ལུ་ཏེ་ག་ར་ཚན་རིག་པ་སྦེ་སྡོད་པ་ཅིན་ཏེ་རྒྱལ་ཁབ་ནམ་ནཱ་མི་ཚུགས་ཟེར་ཞུ་ནི་ལགས། ག་ར་ཏེ་དྲུང་འཚོ་སྦེ་སྡོད་པ་ཅིན་ནམ་ནཱ་མི་ཚུགས་ཟེར་ཞུ་ནི་ལགས། སྐད་འཐེན་མི་གིས་སྐད་ར་འཐེན་དགོ་ལགས། ཏེ་འཕྲུལ་ཆས་ལག་ལེན་འཐབ་མི་གིས་འཕྲུལ་ཆས་ར་ལག་ལེན་འཐབ་དགོ། ཏེ་ཨ་ནི་འབད་ནི་འདི་གིས་ཏེ་ང་བཅས་ར་གི་ན་གཞོན་ལྕོགས་གྲུབ་ཡོད་མི་གི་ན་གཞོན་འདི་ཚུ་འབྲུག་མི་ཡོངས་ཀྱིས་གཟིགས་གཟིགས་ས་ར་ཡོད། ཏེ་ང་བཅས་ཀྱིས་ནཱ་ལས་སྦེ་ཞུ་བ་ཡང་ཕུལ་བར་བྱ་འོང་། ཏེ་ག་ར་གིས་ཏེ་ང་བཅས་ར་ན་གཞོན་13་འདི་ལུ་ཏེ་དབྱེ་བ་མེད་པར་ཏེ་རྒྱབ་སྐྱོར་མཛད་གནང་ནིའི་རེ་བ་ཡོད་ཟེར་ཞུ་ནི། བཀའ་དྲིན་ཆེ། དེ་དང་གཅིག་ཁར་ཏེ་སྤྱན་སྔ་ཁྱོད་ར་ལུ་གོ་སྐབས་ཕུལ་གེ་ལགས། དང་པ་ར་འབྲུག་གི་གསུང་སྐད་ཐེངས་བཞི་པ་བཀའ་དྲིན་ཆེ་ལགས་ཟེར་བའི་བརྗོད་དོན་གུ་སྦེ་མི་དབང་མངའ་བདག་རིན་པོ་ཆེ་མཆོག་དང་སྐྱབས་རྗེ་ཡིད་བཞིན་ནོར་བུ་གི་མངའ་འོག་ལུ་ང་བཅས་མི་སེར་ཡོངས་དགའ་ཏོག་ཏོ་སྐྱིད་ཏོག་ཏོ་སྦེ་དེ་སྦེ་འབྲུག་རྒྱལ་ཁབ་ནང་ལུ་སྐྱེས་སྦེ་ཕུན་སུམ་ཚོགས་ཏོག་ཏོ་སྦེ་ཡོད་ཟེར་ཞུ་ནི་སྦེ་ཨིན་ལགས། དེ་ལུ་ང་བཅས་འབྲུག་མི་ཡོངས་ཀྱི་དགའ་ཚོར་འདི་དུས་ནམ་ར་འབད་རུང་སེམས་ལས་བརྗེད་ནི་མི་འོང་ལགས། ཏེ་འབྲུག་མི་ཡོངས་ཀྱི་ཁ་ཐུག་ལས་ད་ང་ར་གི་རང་རྐྱང་གི་ཁ་ཐུག་ལས་དེ་ལུ་གནམ་མེད་ས་མེད་བཀའ་དྲིན་ཆེ་ཞུ་ནི་སྦེ་ཨིན་ལགས། ཏེ་འབྲུག་མི་ཡོངས་ལུ་ལོག་སྟེ་ར་གཟིགས་པ་བདེ་ལེགས་ཞུ་གེ་ལགས། ད་རིས་ང་གིས་ཕུལ་མི་གླུ་གཞས་འདི་ནཱ་བུ་ཡོངས་ཀྱི་ཐུགས་ཁར་བབ་འོང་ཟེར་མནོ་བའི་རེ་བ་བསྐྱེད་དོ་ལགས། དེ་འབདཝ་ལས་བརྟེན་ཏེ་ཏེ་རྒྱབ་སྐྱོར་མཛད་ནི་གི་དོན་ལུ་545401་ནང་ལུ་རྒྱབ་སྐྱོར་ག་དེ་དྲག་དྲག་མཛད་དེ་བཀའ་དྲིན་བསྐྱང་གནང་ཞུ་ནི་སྦེ་བཀའ་དྲིན་ཆེ་ལགས། ལགས་སོ་ལགས། 545401་ལགས། ཀླད་ཀོར་1་ནང་ཚོགས་རྒྱན་བཙུགསཔ་འདྲཝ་ཅིག་འབད་བ་ཅིན་རྒྱབ་སྐྱོར་འདི་ཧྲིལ་བུམ་སྦེ་ར་ཏེ་སྤྱན་སྔ་ཟླ་བ་ལུ་འཛུལ་འོང་ལགས། བཀའ་དྲིན་ཆེ་སྤྱན་སྔ་ཟླ་བ། ལགས་སོ་ལགས། འབྲུག་གི་གསུང་སྐད་The Voice of Bhutan ཐེངས་བཞི་པ་འདི་ཏེ།